བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2140བོད་ཟླ་12པའི་ཚེས་པ་26དང་། ཕྱི་ལོ་2014ལོའི་ཟླ་བ་2པའི་ཚེས་25། གཟའ་མིག་དམར་གྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོང་ཁྱེར་རིཆ་མོན་ནང་གནས་སྡོད་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་དབུ་འབྱེད་རབ་གནས་དང་ཁུལ་དེའི་བོད་རིགས་ཚོར་བཀའ་སློབ་སྩལ་བའི་སྐོར་དང་། ཧྥ་རན་སི་བྱང་ཕྱོགས་ས་གནས་པི་ཀ་ཏི་གྲོང་སྡེ་ལས་ཁུངས་ཀྱིས་བོད་ནང་གི་བདེ་ཆེན་སྟོད་ལུང་གི་ས་ཁུལ་གཅེས་སྐྱོང་གནང་གཏན་འཁེལ་བའི་སྐོར། རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ནང་གི་རང་ལུས་མེར་སྲེག་སྐོར་དང་འབྲེལ་བགྲོ་གླེང་ཚོགས་འདུ་ཞིག་གནང་བའི་སྐོར། ཐའེ་ཝན་དུ་མཆོད་འབུལ་སྨོན་ལམ་འཚོགས་པའི་སྐོར་དང་། དེ་བཞིན་གཏན་ཉིན་སློབ་གྲྭ་ཁག་གི་ཆོས་དགེ་ཟབ་སྦྱོང་མཇུག་སྒྲིལ་བའི་སྐོར་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་རིའི་ཁ་ལི་ཧྥོར་ནི་ཡའི་རིཆ་མོན་གྲོང་ཁྱེར་གྱིས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་ཉིན་མོ་ཞེས་སྲུང་བརྩི་ཞུས་གནང་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སན་ཧྥ་རན་སིས་ཀོའི་མཛད་འཆར་གྲུབ་ནས་ཕྱི་ཚེས་23ཉིན། བོད་མི་1500ཙམ་གནས་ཡུལ་རིཆ་མོན་གྲོང་ཁྱེར་ནང་ཞབས་སོར་འཁོད་དེ། ཁུལ་དེའི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་བདེ་གཞི་ཕུན་ཚོགས་གླིང་རབ་གནས་དབུ་འབྱེད་མཛད་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཞབས་སོར་འཁོད་སྐབས་གྲོང་སྡེ་སྤྱི་ཁྱབ་གཙོས་ས་གནས་བོད་མི་རྣམས་ནས་བོད་མིའི་སྲོལ་རྒྱུན་ལམ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ས་གནས་བོད་རིགས་ཚོགས་པའི་སྤྱི་ཁང་ལ་རབ་གནས་མཛད་གྲུབ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོར་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་འདུག །སྐབས་དེའི་མཛད་སྒོའི་ཐོག་གྲོང་སྡེ་སྤྱི་ཁྱབ་པ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་རིཆ་མོན་གྲོང་ཁྱེར་ནང་ཞབས་སོར་འཁོད་པར་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིན་ཐང་དང་ཆོས་ལུགས་མཐུན་སྒྲིལ། བོད་མིའི་རིག་གཞུང་སྲུང་སྐྱོབ་གནང་རྒྱུ་བཅས་ཀྱི་རླབས་ཆེན་དགོངས་གཞིར་ཆེ་བསྟོད་ཆེན་པོ་ཞུ་གནང་བའི་ཐོག་ནས། ཕྱི་ཚེས་23ཉིན་དེ་བཞིན་ཞི་བདེ་དང་བྱམས་བརྩེ་ལྡན་པའི་༸གོང་ས་ཏཱ་ལའི་བླ་མའི་ཉིན་མོ་ཞེས་སྲུང་བརྩི་ཞུས་ཡོད་པ་རེད། And whereas this simple Buddhist monk, who is the spiritual leader of the Tibetan people, lives his life guided by three major commitments: the promotion of basic human values, the fostering of interreligious harmony, and the welfare of the Tibetan people. And whereas His Holiness is a living example of peace on earth as he preaches and practices love, compassion, universal responsibility, and resolution of conflict through dialogue. And whereas His Holiness is a greatly honored spiritual figure, revered, treasured, and loved throughout the world for his powerful teachings on nonviolence, tolerance, and forgiveness. Now, therefore, be it resolved that I, Mayor Gayle McLaughlin, on behalf of the Richmond City Council, joyfully welcomes His Holiness the 14th Dalai Lama, Tenzin Gyatso, to the city of Richmond, and be it further resolved that I encourage all members of the Richmond community to aspire to the values and attributes reflected by His Holiness the Dalai Lama, and be it finally resolved that I hereby proclaim February 23rd, 2014, as the Dalai Lama Day of Peace and Compassion in the city of Richmond, dedicated to creating acts of kindness and connection between all peoples and all communities. And it was with this sentiment that I present this proclamation to you, Your Holiness. Thank you. སྐབས་དེར་༸གོང་ས་མཆོག་གིས་ཁོང་ལ་ཉིན་མོ་དེ་འདྲ་སྲུང་བརྩི་ཞུས་པར་ཐུགས་རྗེ་ཆེ་ཞུས་གནང་བ་དང་འབྲེལ། མང་ཚོགས་ལ་བཀའ་སློབ་སྩལ་སྐབས། གཞིས་ལུས་རྒྱ་ཆེ་མི་མང་ནས་ང་ཚོ་རང་དབང་ལུང་པར་ཡོད་པའི་བོད་མི་ཚོས་བོད་ཀྱི་བདེན་དོན་སེལ་རྒྱུའི་ཡིད་ཆེས་དང་རེ་བ་རྒྱག་གི་ཡོད་པ་དེ་དུས་ནམ་ཡང་མ་བརྗེད་པ་བྱེད་དགོས་པ་དང་། འཕྲལ་སེལ་རིང་སོ་སོའི་ཁྱིམ་ཚང་མགོ་ཐོན་རྒྱུ་གཅིག་པུའི་ཐོག་བསམ་བློ་བཏང་བ་མ་ཡིན་པར། ས་ཕྱོགས་གང་དུ་ཕྱིན་ཀྱང་སོ་སོ་བོད་མི་ཞིག་ཡིན་བསམ་པའི་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་དེ་ནམ་ཡང་མ་བརྗེད་པ་བྱེད་དགོས་པའི་བཀའ་སློབ་འདི་ལྟར་ཕེབས་འདུག། Verehrter Mayor, དེ་ཡང་ད་ཁྱེད་ཚོ་ས་ཁུལ་དེའི་ཅིག་དེ་ཡང་ད་དམིགས་བསལ་གྱི་ད་ག་རེ་འདྲ་ཅིག་འདུག་ཟེར་ནས་གསལ་བསྒྲགས་གནང་བྱས་གནང་བར་ཐུགས་རྗེ་ཆེ་ཞུ་ཡིན། ད་ང་ཚོ་བཙན་བྱོལ་བ་ཆགས་ནས་ད་ལོ་55འགྲོ་བསྡད་ཡོད་རེད། ད་སྤྱི་ཟླ་ བཞི་པ་ཟིན་དུས་ཙམ་ནས་ད་ང་ཚོ་ལོ་55་ཡང་ད་ལྟ་འགྲོ་ཕྱིན་པ་རེད། ང་ཚོ་དེ་བཙན་བྱོལ་ལ་ཡོད་པ་དེ་དེ་ད་རང་དབང་ལུང་པའི་ནང་སླེབས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙམ་ནས། གཞིས་ལུས་རྒྱ་ཆེ་མི་མང་གིས་བཙན་བྱོལ་ལ་ཡོད་མཁན་གྱི་བོད་པ་ཚོ་ལ་ཡ། ད་བཙན་བྱོལ་རང་དབང་ལུང་པའི་ནང་ཡོད་པའི་བོད་པ་ཚོས། ང་ཚོ་བོད་ཀྱི་བདེན་དོན་འདི་མ་བརྗེད་པ་ཞིག་བསྡད་ཀྱི་རེད་བསམ་པ་ཞིག་དང་། ཅིག་དངོས་གནས་རང་ད་ཅིག་སོ་སོའི་བདེན་དོན་ཅིག་གསལ་ཡག་ཅིག་གི་ད་འབད་རྩོལ་བྱེད་ཀྱི་བསམ་པ་ཅིག་ཡིད་ཆེས་བྱེད་ཀྱི་ཡོད་རེད། རེ་བ་རྒྱག་གི་ཡོད་རེད། བྱས་ཙང་ང་རང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོས་འཕྲལ་སེལ་གྱི་ཅིག་སོ་སོའི་མི་ཚེ་ཅིག་སོ་སོའི་ཁྱིམ་ཚང་ཅིག་མགོ་ཐོན་ཚར་རོ། དེ་འདྲའི་ཅིག་གོ་ཅིག་བསམ་བཏང་བསྡད་པས་འགྲིག་ཡ་ཡོད་མ་རེད། སོ་སོ་མ་ཤི་བར་དུ་བོད་པ་ཟེར་ཡག་གི་མིང་འདི་བརྗེད་ཐབས་ཡོད་མ་རེད། ང་ཚོ་བོད་པའི་ཤ་ཁྲག་རུས་གསུམ་འདི་མ་ཤི་བར་དུ་བོད་པའི་ཤ་ཁྲག་རུས་གསུམ་འདི་འཁྱེར་བསྡད་ཡ་རེད་མ་གཏོགས་འདི་བཞག་ཡ་མི་འདུག་བ། ད་འདི་འདྲ་ཡིན་དུས་ད་ང་ཚོ་བོད་གཞིས་ལུས་རྒྱ་ཆེ་མི་མང་གིས་ང་ཚོར་རེ་བ་བཅོལ་གྱི་ཡོད་ད། ཅིག་ང་ཚོ་ལ་ལས་འགན་རུ་ག་འདྲ་ཅིག་ད་ཡོད་བསྡད་པ་འདི་ངོ་ཤེས་པ་བྱས་བྱས། ད་ལྟ་བོད་མི་རིགས་ལ་རྒྱ་ཞེན་ཁོག་བྱས་མ་བརྗེད་པ་བྱས། སོ་སོ་ས་ཆ་ག་པར་ཡོད་ནའི་ང་བོད་པ་ཡིན་བསམ་པ་དེ་མ་བརྗེད་པ་བྱེད་དགོས། སློབ་སྦྱོང་བྱ་ཆ་གལ་ཆེན་པོ་རེད། དེ་ཡང་དེ་ཁྱེད་རང་ཚོས་ཅིག་སྤྱི་ཁང་ཅིག་བཙུགས་ནས་ཡོད་བསྡད་པ་དེ་ཕྱིན་ཆད་ཕྱག་མཆོད་འབུལ་བྱེད་ས་དེ་ཞོར་ལ་ཡོང་གི་རེད། དེ་ཡིན་ནའི་གཙོ་བོ་གཙོ་བོ་དེ་སློབ་གཉེར་ཁང་ཡིན་བསམ་པ་བྱེད་ཨ། ཤེས་སོང་ཨ། ད་དེའི་ཐོག་ལ་གྲ་སྒྲིག་དེ་ད་ཟླ་བ་མང་པོ་ཞིག་སྔོན་ནས་ད་གྲ་སྒྲིག་བྱེད་བཞིན་པ་ཡིན། ཨ་ནི་མཐའ་མ་དེ་ད་དེ་རིང་སྤྱི་ཟླ་2་པའི་ཏ་རིག་24་ཉིན་མོ་དེ་ཨ་ནི་སྐུ་མདུན་དེ་ཆིབས་བསྒྱུར་གནང་ནས་ད་ཅིག་རབ་གནས་གནང་ཡག་གི་དེ་ཆགས་བསྡད་ཡོད། གཙོ་བོ་དེ་ང་ཚོ་དེ་སྤྱི་ཁང་དེ་ཕྱི་ལོ་2011་ལོ་ལ་དེ་འདྲ་ཞིག་ཉོས་པ། ཕྱི་ཟླ་དང་པོ་2011་ལོ་ལ་དེ་ཉོས་ཚར་བའི་གཞུག་གུ་དེ་ཨ་ནི་ཡར་སྐུ་མདུན་སྙན་སེང་ཞུས་ནས་ཨ་ནི་དེ་ཨ་ད་མཚན་དེ་བདེ་ཆེན་ཕུན་ཚོགས་གླིང་ཞེས་དེ་འདྲ་ཞིག་མར་དེ་འདྲ་ཞིག་གནང་བ་ཞིག་ཡོད་རེད། བཀའ་སློབ་དེ་སྩལ་གྲུབ་པའི་རྗེས་སུ་བཞུགས་གནས་གསོལ་མགྲོན་ཁང་དུ་གྷྲེས་ཁྱིམ་ཚང་ཐེབས་རྩ་ནས་བྱམས་བརྩེ་དང་འབྲེལ་བའི་བདེ་དོན་ཕྱག་ལས་སྒྲུབ་མཁན་མི་སྒེར་ཁག་ཅིག་ལ་ཐུགས་རྗེ་ལེགས་གསོལ་ཞུ་ཆེད་ཀྱི་མཛད་སྒོར་གདན་ཞུ་ལྟར་ཆེད་ཕེབས་གནང་ཡོད་པ་རེད། གཞན་གྱི་བདེ་དོན་ཆེད་རྒྱལ་ཁབ་འདྲ་མིན་ནང་ཕྱག་ལས་གནང་བཞིན་པ་ཁག་ཅིག་ལ་མགོན་པོ་མཆོག་གི་ཕྱག་ནས་ཕྱག་རྟགས་བསྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་ཟེར་བ་དེ་རང་བཞིན་ནས་མིའི་གཤིས་རྒྱུད་ལ་ཡོད་པའི་འཛམ་གླིང་དེ་ཞི་བདེ་དང་ལྡན་པ་ཞིག་བསྐྲུན་རྒྱུའི་ནུས་པ་ཡང་འགྲོ་བ་མིར་ཡོད་སྐོར་སྤེལ་འདུག་དེ་བཞིན་མཛད་སྒོ་དེ་གོ་སྒྲིག་གནང་མཁན་སྐུ་ཞབས་ཌིག་གྷྲེས་མཆོག་གིས་འཛམ་གླིང་ནང་བྱམས་བརྩེ་གོང་འཕེལ་ཆེད་ཕྱག་ལས་གནང་མཁན་ཚོ་ངོས་འཛིན་གྱིས་གཟེངས་རྟགས་ཕུལ་བ་དེར་མགོན་པོ་མཆོག་གིས་བསྔགས་བརྗོད་མཛད་ཅིང་། བྱམས་བརྩེ་གོང་འཕེལ་ཆེད་ཕྱག་ལས་གནང་མཁན་ཚོ་འཛམ་གླིང་མི་མང་ཀུན་གྱི་མིག་དཔེ་ལྟ་འོས་པ་ཞིག་ཡིན་པ་སྤེལ་འདུག་ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་ཆིབས་བསྒྱུར་བསྐྱངས་ཏེ་འཚེ་མེད་ཞི་བ་དང་སྙིང་རྗེའི་ནུས་ཤུགས་སྐོར་མང་ཚོགས་ལ་བཀའ་སློབ་སྩལ་ཡོད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སང་ཉིན་སྔ་དྲོ་གྲོང་ཁྱེར་དེ་གའི་ནང་རྒྱལ་སྤྱིའི་ཚོང་ལས་སྒྲིག་འཛུགས་ཤིག་གིས་གོ་སྒྲིག་གནང་བའི་དྲན་ཤེས་དང་བཟང་སྤྱོད་ལྡན་པའི་ཚོང་ལས་ཞེས་པའི་བརྗོད་གཞི་ཐོག་དགོངས་ཚུལ་ལམ་སྟོན་སྩལ་རྒྱུ་དང་། དེ་ནས་ཉིན་དེའི་ཕྱེད་ཡོལ་དུ་ཀ་ལི་ཧྥོར་ནི་ཡ་ཚན་རིག་བསྟི་གནས་ཁང་དུ་འཛམ་གླིང་གི་གནད་ཡོད་མི་སྣ་ཁག་ཅིག་གིས་དུས་རབས་21་པའི་འགོ་ཁྲིད་སྐོར་བཀའ་འདྲིར་མགོན་པོ་མཆོག་གིས་དང་ལེན་མཛད་རྒྱུའི་མཛད་འཆར་འདུག་ཧྥ་རན་སི་བྱང་ཕྱོགས་ས་གནས་པི་ཀ་ཏི་ནང་ཡོད་པའི་ཧྥེར་སུ་སེལ་གྲོང་སྡེ་ལས་ཁུངས་ཀྱིས་བོད་ནང་གི་བདེ་ཆེན་སྟོད་ལུང་གི་ས་ཁུལ་གཅེས་སྐྱོང་གནང་གཏན་འཁེལ་འདུག་དེ་ཡང་ཧྥ་རན་སི་སྐུ་ཚབ་དོན་གཅོད་ཁང་གི་པེ་རིས་འབྲེལ་མཐུད་ལས་ཁུངས་ནས་འདི་གར་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། ཧྥེར་སུ་སེལ་གྲོང་སྡེ་ལས་ཁུངས་ཀྱིས་བོད་བདེ་ཆེན་སྟོད་ལུང་ས་ཁུལ་དེ་གཅེས་སྐྱོང་གནང་གཏན་འཁེལ་བ་དང་བསྟུན། ཉེ་ལམ་ཕྱི་ཚེས་22་ཉིན་གཞུང་འབྲེལ་མཛད་སྒོ་སྟབས་བདེ་ཞིག་ས་གནས་སུ་ཚོགས་གནང་འདུག་པ་དང་། སྐབས་དེར་གྲོང་སྡེའི་སྤྱི་ཁྱབ་དང་གྲོང་སྡེ་ལས་ཁུངས་ཀྱི་མི་སྣ། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་འབྲེལ་ཡོད་ཁག་ཅིག་ཕེབས་ཡོད་འདུག་གྲོང་སྡེ་ལས་ཁུངས་དེ་ནི་ཡོ་རོབ་ནང་བོད་ཀྱི་གྲོང་གསེབ་ས་ཁུལ་གཅེས་སྐྱོང་གནང་མཁན་ཐེངས་63་པ་དེ་ཆགས་ཀྱི་ཡོད་པ་རེད། གྲོང་སྡེ་སྤྱི་ཁྱབ་ཀྱིས་ཁོང་གི་གྲོང་སྡེ་ལས་ཁུངས་ནས་བོད་བདེ་ཆེན་སྟོད་ལུང་གི་ས་ཁུལ་གཅེས་སྐྱོང་གནང་གཏན་འཁེལ་བ་དེ་ནི། བོད་མི་མང་ཚོགས་ཀྱི་གཞི་རྩའི་ཐོབ་ཐང་དང་རང་དབང་དགོས་པ་དེར་རྒྱབ་སྐྱོར་མཚོན་གྱི་ཡོད་ཞེས་གསུངས་འདུག་སྐབས་དེར་གྲོང་ཁྱེར་གྱི་ཚོགས་ཁང་དུ་བོད་ཀྱི་རྒྱལ་དར་ཞིག་གཏན་དུ་སྒྲེང་འཛུགས་གནང་རྒྱུའི་ཐག་གཅོད་ཞིག་ཀྱང་གནང་འདུག་མཛད་སྒོའི་སྐབས་ཧྥ་རན་སི་སྐུ་ཚབ་དོན་གཅོད་ཁང་གི་པེ་རིས་འབྲེལ་མཐུད་པ་སྐུ་ཞབས་ཚེ་རིང་དོན་གྲུབ་ལགས་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་སྐོར་ངོ་སྤྲོད་གནང་བ་དང་། མང་ཚོགས་ཀྱི་བོད་དོན་དང་འབྲེལ་བའི་དྲི་བ་ཁག་ལ་ལན་འདེབས་གནང་འདུག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱིས་བོད་ནང་རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་བའི་ཧྥ་རན་སི་སྐད་ཡིག་ཐོག་གློག་བརྙན་ཞིག་དང་། ཧྥ་རན་སི་གསར་ཁང་གིས་བཟོ་སྐྲུན་གནང་བའི་བོད་ནང་ཉི་མ་བདུན་ཞེས་པའི་བོད་ནང་གི་དངོས་ཡོད་གནས་སྟངས་ཀྱི་གློག་བརྙན་གཉིས་གཟིགས་འབུལ་ཞུས་གནང་ཡོད་པ་རེད་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་ནང་གི་རང་ལུས་མེར་སྲེག་སྐོར་དང་འབྲེལ་བགྲོ་གླེང་ཚོགས་འདུ་ཞིག་གནང་འདུག་ ཉེ་ལམ་ཕྱི་ཚེས་21ཉིན་ལྡི་ལིར་རྟེན་གཞི་བྱས་པའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་དང་གྷན་དྷི་ཞི་བདེ་ཐེབས་རྩ་གཉིས་ཐུན་མོང་གི་གོ་སྒྲིག་འོག་གྷན་དྷི་ཞི་བདེ་ཐེབས་རྩ་ཁང་དུ་བོད་ནང་བོད་མིས་རང་ལུས་མེར་སྲེག་ཐད། རྒྱ་ནག་གཞུང་གི་སྲིད་བྱུས་ལ་འགྱུར་བ་མ་བཏང་ན་གྲུབ་འབྲས་ཅི་བྱུང་ཞེས་པའི་བགྲོ་གླེང་ཞིག་ཚོགས་འདུག་བགྲོ་གླེང་དེ་རྒྱ་གར་གྲོས་ཚོགས་འོག་མའི་དྲུང་ཆེ་ཟུར་པ་སུ་བྷཱཤ་ཀེ་ཤབ་ལགས་ཀྱི་གཙོ་སྐྱོང་འོག་གྷན་དྷི་ཐེབས་རྩའི་ཚོགས་གཙོ་རཱ་དྷ་བྷཊ་ལགས་དང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ཀ་ཝལ་སི་བལ་ལགས་དང་རྒྱ་གར་གྱི་དམག་དཔོན་ཟུར་པ་བི་ནོད་སེ་གར་ལགས། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས། རྒྱ་གར་གྱི་དུས་བབ་རྩོམ་སྒྲིག་པ་ཨེས་ཨར་མོ་ཧན་ཏི་ལགས་སོགས་མཉམ་ཞུགས་གནང་ཡོད་འདུག་སྐབས་དེར་རྒྱ་གར་ཕྱི་སྲིད་དྲུང་ཆེ་ཟུར་པ་ཀ་ཝལ་སི་བལ་ལགས་ཀྱིས་བོད་ནང་རང་ལུས་མེར་སྲེག་གི་གནད་དོན་འདི་ཆེས་ཛ་དྲག་ཡིན་པ་མ་ཟད། འཚེ་བ་མེད་པའི་ལས་འགུལ་ནང་ནས་ཆེས་ཚད་མཐོ་ཤོས་ཤིག་ཆགས་ཡོད་པ་དང་། གལ་ཏེ་རང་ལུས་མེར་སྲེག་གི་ལས་འགུལ་དེ་མང་གཙོའི་ལུང་པ་ཞིག་གི་ནང་བྱུང་བ་ཡིན་ཚེ། མི་མང་གི་རང་དབང་དང་གསར་འགོད་ཀྱི་རང་དབང་སོགས་ཀྱི་འོག་ཁྱད་པར་ཆེན་པོ་ཡོང་སྲིད་ཀྱང་། བོད་ནང་རྒྱ་ནག་གི་གནོན་ཤུགས་འོག་མི་མང་དང་གསར་འགྱུར་གྱི་རང་དབང་སོགས་མེད་པར་བརྟེན། རྒྱལ་སྤྱིའི་སྟེང་ནས་གནས་ཚུལ་གསལ་པོ་ཞིག་ཤེས་རྟོགས་ཡོང་གི་མེད་པ་དང་། དེང་སྐབས་རྒྱ་ནག་གི་དམག་དོན་དང་དཔལ་འབྱོར་སོགས་ཀྱི་སྟོབས་ཤུགས་ཆེན་པོ་ཡོད་པར་བརྟེན། ཨ་རི་ཡིན་ན་ཡང་རྒྱ་ནག་ལ་གནོན་ཤུགས་སྤྲོད་ཐུབ་ཀྱི་མེད་སྐོར་དང་། རྒྱ་ནག་ནང་སྲིད་འཛིན་ཞི་ཅིན་ཕིང་སླེབས་ཏེ་དཔལ་འབྱོར་གྱི་འགྱུར་བ་ཙམ་ལས། མང་གཙོའི་འགྱུར་བ་སྐོར་གང་ཡང་ཤོད་ཀྱི་མེད་སྟབས། ཁོ་པས་སྲིད་འཛིན་བྱས་པའི་དུས་ཡུན་རིང་བཟང་ཕྱོགས་ལ་འགྱུར་བ་ཤུགས་ཆེ་ཡོང་གི་མ་རེད་བསམ་བཞིན་ཡོད་ཅེས་གསུངས་འདུག་སྐབས་དེར་ལྡི་ལི་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་རྒྱ་ནག་གིས་བོད་བཙན་བཟུང་བྱས་ནས། ད་བར་བོད་ཀྱི་གནས་སྟངས་དང་བོད་ནང་རང་ལུས་མེར་སྲེག་གི་ཛ་དྲག་གནས་སྟངས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་ཚུལ་ངོ་སྤྲོད་དང་། ༸གོང་ས་མཆོག་གིས་ལམ་སྟོན་མཛད་པའི་གཉིས་ཕན་དབུ་མའི་ལམ་ལ་རྒྱ་ནག་གིས་ཡ་ལན་དང་ངོས་འཛིན་གནང་བ་ཡིན་ན། བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐུབ་སྐོར་སོགས་གསུངས་འདུག་དེ་བཞིན་རྒྱ་གར་གྱི་དམག་དཔོན་ཟུར་པ་བི་ནོད་སེ་གར་ལགས་ནས་བོད་ནང་བོད་མི་126གིས་རང་ལུས་མེར་སྲེག་བཏང་རྗེས། རྒྱ་ནག་གིས་མི་མང་གི་སེམས་ནང་ཚོར་བ་ཞིག་ངེས་པར་དུ་ཡོང་དགོས་པ་དང་། དེང་སྐབས་རྒྱ་ནག་ནང་ནང་ཆོས་ལ་དོ་སྣང་བྱེད་མཁན་ཉིན་རེ་བཞིན་མང་དུ་འགྲོ་བཞིན་ཡོད་པ་དེ། རྒྱ་ནག་ནང་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡོང་རྒྱུའི་མངོན་རྟགས་ཤིག་ཡིན་སྲིད་པ་རེད་ཅེས་གསུངས་འདུག་རྒྱ་ནག་གཞུང་གིས་བོད་ཐོག་དྲག་གནོན་ཅན་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་པ་དེར་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པའི་བོད་མདོ་སྨད་རྨ་ལྷོ་རྩེ་ཁོག་རྫོང་ནས་ཡིན་པ། རྒྱལ་གཅེས་པ་འཕགས་མ་བསམ་གྲུབ་ལགས་དང་རྔ་བ་ཁུལ་ནས་ཡིན་པའི་རྒྱལ་གཅེས་པ་བློ་བཟང་རྡོ་རྗེ་ལགས་གཉིས་ཀྱིས་གཙོས་རྒྱལ་གཅེས་པ་ཡོངས་ཀྱི་ཆེད་བདུན་ཕྲག་སྔོན་མའི་གཟའ་པ་སངས་ཉིན་ཐེ་ཝན་སྐུ་ཚབ་དོན་གཅོད་ཁང་གི་ནང་ཆོས་འཛིན་ཁང་དུ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་གནང་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཟླ་བ་སྔོན་མའི་ཕྱི་ཚེས་23ནས་འགོ་འཛུགས་ཞུས་པའི་གཏན་ཉིན་སློབ་གྲྭ་ཁག་གི་ཆོས་དགེའི་ཟབ་སྦྱོང་དེ་བཞིན་བདུན་ཕྲག་སྔོན་མའི་གཟའ་སྤེན་པའི་ཉིན་མཇུག་སྒྲིལ་ཡོད་པ་རེད་འདུག་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོར་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་ཀྱིས་དབུས། ས་རཱ་མཐོ་སློབ་ཀྱི་སློབ་སྤྱི་དང་ཤེས་རིག་ཤེས་ཡོན་འགན་འཛིན་བཅས་ཕེབས་ཡོད་པ་རེད་འདུག་སྐབས་དེར་ཤེས་ཡོན་འགན་འཛིན་དངོས་གྲུབ་བསྟན་པ་ལགས་ཀྱིས་ཐེངས་འདིའི་ཟབ་སྦྱོང་གི་བྱུང་རིམ་དང་དགོས་དམིགས། དེ་བཞིན་ཟབ་སྦྱོང་གི་མཇུག་འབྲས་ཇི་བྱུང་བཅས་ཀྱི་ལས་བསྡོམས་སྒྲོག་སྦྱང་གནང་ཡོད་པ་རེད་འདུག་ཤེས་རིག་དྲུང་ཆེ་མཆོག་གིས་སློབ་ཕྲུག་རྣམས་ལ་ནང་ཆོས་གཙོ་བོ་གྱུར་པའི་རིགས་ལམ་སློབ་ཁྲིད་དང་མཉམ་དུ། ཡ་རབས་བཟང་སྤྱོད་དང་འབྲེལ་བའི་ཟས་སྤྱོད་སྤང་བླང་གི་སློབ་གསོ་གནང་རྒྱུའི་འགན་དབང་ཆེ་ཤོས་དེ་ཆོས་དགེ་རྣམས་ལ་ཡོད་པ་སོགས་གསུང་བཤད་གནང་འདུག་ཟླ་བ་གཅིག་ཙམ་གྱི་ཟབ་སྦྱོང་དེའི་སྐབས་གཏན་ཉིན་སློབ་གྲྭ་ཁག་གི་ཆོས་དགེ་ཚོར་གཞི་རིམ་འཛིན་གྲྭ་ལྔ་པ་བར་གྱི་ཚན་རིག་དང་ཨང་རྩིས་རྨང་གཞི་ངོ་སྤྲོད་གནང་ཡོད་པ་རེད་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2140བོད་ཟླ་12ཚེས་27དང་སྤྱི་ལོ་2014ཟླ་བ་2པའི་ཚེས་26རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ཆུ་སྟོད། འབྱུང་འཕྲོད་ཆུ་ངན། འཕྲོད་སྦྱོར་བཟང་བས་གོས་གསར་གྱོན་པ། ཚོང་རྒྱག་པ། རྒྱན་ཆ་ཉོ་བ། དབང་བསྐུར་བ། ཚེ་དབང་ཚེ་སྒྲུབ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་ཕག་དང་བྱི་བ་གཉིས་ཀྱི་བླ་གཟའ་འཁེལ་བས་བཟང་བ་ཡོད། ཡིན་ཡང་ལོ་རྟགས་སྟག་དང་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་ཟླ་བ་དེ་ཟླ་ནག་འཁེལ་བས་གོང་གི་ལས་དོན་རྣམས་མ་བྱས་གོང་ཟླ་ནག་གི་བཅོས་ཐབས་ངེས་པར་དུ་བྱེད་དགོས། གཞན་ཡང་བག་མའི་གནམ་སྒོ་འཁེལ་བས་བག་མ་གཏོང་ལེན་བྱེད་མི་རུང་བར་འཛེམ་པ་གནང་དགོས། བོད་རྒྱལ་ལོ་2140བོད་ཟླ་12ཚེས་28དང་སྤྱི་ལོ་2014ཟླ་བ་2པའི་ཚེས་27རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཆུ་སྨིན། འབྱུང་འཕྲོད་ས་རླུང་། འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། གཞན་ཡང་ཐུར་གྱི་གནམ་སྒོ་ཡིན་པས་ཕུང་པོའི་དུར་ཁྲོད་དུ་གཏོང་རྒྱུར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།